2026གི་ལོ་གསར་ལ་བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། རྣམ་པ་ཚོ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ཚེ་རིང་ནད་མེད་ཡོང་རྒྱུའི་སྨོན་འདུན་གྲངས་མེད་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་2026ལོ་ཡིན་པ་ན་ཧ་ཅང་གི་གལ་འགངས་ཆེ་བ་གི་གནད་འགག་ཅན་གི་ལོ་ཟླ་གཅིག་ལ་བོད་པ་ལ་མཚོན་པ་ན་འཁེལ་ཡོད་རེད། ག་རེ་ཟེར་བ་ན་ད་ལོ་བཀའ་སྤྱི་གཉིས་ཀྱི་འོས་བསྡུ་ལ་རན་གི་ཡོད་རེད། འོས་བསྡུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་བོད་པ་དེ་ཚོ་ལྷ་དབང་རིང་ལུགས་ཀྱི་ལམ་ཁ་ལ་འགྲོ་གི་ཡིན་པས། མང་གཙོ་ཡང་དག་པ་ཅིག་གི་ལམ་ཁ་ལ་འགྲོ་གི་ཡིན་པས་ཟེར་ཡ་གི་ད་གདམ་གསེས་བྱེད་ཡ་གི་དེ་འདྲ་གི་སྤྱི་ཚོགས་ཅིག་ལ་སླེབས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་བོད་པ་དེ་ཚོ་ལ་གདམ་གསེས་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། གདམ་གསེས་གཅིག་དེ་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་ཡང་དག་པ་དེའི་ལམ་ཁ་ལ་འགྲོ་གི་ཡིན་པས། ཡང་མིན་ན་ལྷ་དང་བླ་མ་བེད་སྤྱོད་བཏང་ནས་གི་ལྷ་དབང་རིང་ལུགས་ཀྱི་མང་གཙོ་གཅིག་གི་ལམ་ཁ་ལ་འགྲོ་གི་ཡིན་པས་ཟེར་གི་གདམ་ཁ་བྱེད་ཡ་གི་དུས་སྐབས་ཅིག་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལོ་གི་འོས་བསྡུ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་བོད་པ་དེ་ཚོས་དངོས་དྲང་གནས་ཀྱི་རྣམ་དཔྱོད་བསྒྲིམས་ནས་གི་རིག་པ་བསྒྲིམས་ནས་གི་འོས་ཤོག་བླུག་ཡ་གི་དུས་ལ་བབ་ཚར་རེད། ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ག་པར་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ལམ་ཁ་གཅིག་ལ་འགྲོ་བ་ཡིན་ན་ལམ་གི་སུམ་མདོ་ཡོད། སུམ་མདོ་ལ་སླེབས་ཚར་རེད། སུམ་མདོ་དེ་ག་པར་རེད་ཟེར་བ་ཡིན་ན་ལམ་ཁ་གཅིག་དེ་མིའི་རྣམ་དཔྱོད་བེད་སྤྱོད་བཏང་ནས་གི་འགྲོ་ས་གི་མང་གཙོ་ཡང་དག་པ་གི་ལམ་ལ་འགྲོ་གི་ཡོད་རེད། ལམ་ཁ་གཞན་པ་དེ་ག་རེ་རེད་ཟེར་བ་ཡིན་ན། མིའི་ཚབ་ཏུ་ལྷ་བེད་སྤྱོད་བཏང་ནས་གི་ལྷ་དབང་རིང་ལུགས་ཀྱི་མང་གཙོ་གཅིག་ལ་འགྲོ་ཡ་གི་ལམ་ཁ་གཅིག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལམ་ཁ་གཉིས་ཀའི་ནང་ནས་གི་ག་རེ་ཡག་པོ་ཡོད་མེད་དེ་སོ་སོ་གིས་གདམ་དགོས་རེད། སྐུ་མདུན་ཡིན་པ་ཡིན་ན་ང་ཚོ་མི་རེད། མིའི་རྣམ་དཔྱོད་བེད་སྤྱོད་བཏང་ནས་གི་འགྲོ་ཡ་གི་མང་གཙོ་ཡང་དག་པ་གཅིག་ལ་འགྲོ་དགོས་ཀྱི་འདུག་ཟེར་ནས་གི་སྐུ་མདུན་གྱིས་ཡང་དང་ཡང་དུ་བཀའ་གསལ་པོ་གནང་གི་ཡོད་པ་དེ་རེད། ཡིན་པ་ཡིན་ནའང་ལྷ་དབང་རིང་ལུགས་འདོད་མཁན་དེ་ཚོ་ད་ལྟ་ཡིན་པ་ཡིན་ནའང་ལྷ་དང་བླ་མ་དེ་ཚོ་བེད་སྤྱོད་བཏང་ནས་གི་ག་དུས་ཡིན་པ་ཡིན་ནའང་བོད་པ་གི་མིའི་བསམ་བློ་རང་དབང་འཕྲོག་གི་ཡོད་རེད། བོད་པ་གི་མིའི་བསམ་བློ་གཏོང་ས་གི་ཁོར་ཡུག་གི་རང་དབང་ཡང་འཕྲོག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་གནའ་ནས་ད་ལྟ་བར་དུ་བོད་པ་དེ་ཚོ་གླུད་དུ་བཟོས་ནས་ཡོང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའང་ཁོ་རང་ཚོའི་ཁེ་ཕན་ཆེད་དུ་མུ་མཐུད་དུ་ཁོ་རང་ཚོའི་གླུད་ལ་བཟོ་ཡག་གི་ཐབས་ཤེས་བསྟེན་གི་འདུག་ག་རེ་ཟེར་བ་ན་དབང་ཆ་ཡོད་མཁན་དེ་ཚོ་སོ་སོའི་ཀླད་པ་བེད་སྤྱོད་བཏང་མ་དགོས་པ་བྱས་ནས་གི་ལྷ་གིས་ཅིག་གསུང་གི་འདུག་ཟེར་ནས་གི་ལྷ་དེ་བེད་སྤྱོད་བཏང་ནས་གི་འགྲོ་བ་ཡིན་ན་དེ་ནས་ལས་སླ་པོ་ཆགས་བསྡད་ཡོད་རེད། བོད་པ་དེ་ཚོ་ལ་དབང་ཆ་བྱེད་ཡ་ཡང་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་ལྷ་དང་བླ་མ་དེ་ཚོ་བེད་སྤྱོད་བཏང་ནས་ཡོང་བ་ཙམ་ཞིག་མ་ཟད་སྐུ་མདུན་གྱི་གསུང་ལ་ཡིན་པ་ཡིན་ནའང་ལོག་འགྲེལ་བྱས་ནས་གི་བེད་སྤྱོད་གཏོང་མཁན་ཡོང་གི་ཡོད་རེད། ལྷ་དེ་ཚོ་ཡིན་པ་ཡིན་ནའང་ཁོ་རང་ཚོས་བེད་སྤྱོད་བཏང་ནས་གི་ཡོང་གི་ཡོད་པ་དེ་ད་ང་ཚོ་ད་ལྟ་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད། ད་དངོས་ཡོད་ཀྱི་སྐད་ཆ་བཤད་པ་ཡིན་ན་ལྷ་ཡིན་ན་ལྷ་གི་ས་ནས་བཞག་དགོས་རེད། བླ་མ་ཡིན་ན་བླ་མ་གི་ས་ནས་བཞག་དགོས་རེད། སོ་སོ་གི་བཞག་ས་ཅིག་ཡོད་རེད་པ། དེ་ལ་བཞག་དགོས་རེད། མི་ཡིན་པ་ཡིན་ན་མིའི་ས་ནས་བཞག་དགོས་རེད། ཆབ་སྲིད་ཡིན་པ་ཡིན་ན་མང་གཙོ་གི་ཆབ་སྲིད་ཟེར་ཡ་དེ་མིའི་ཀླད་པ་བེད་སྤྱོད་བཏང་ནས་འགྲོ་དགོས་རེད་མ་གཞི་མི་གི་ཚབ་ཏུ་ད་ལྟ་ཁ་ཅིག་གི་དཔེ་དེ་སྐུ་རྟེན་བེད་སྤྱོད་བཏང་ནས་གི་ཡོང་ནས་གི་དཔེ་དེ་སྐུ་རྟེན་གི་གྲོས་ཚོགས་གི་ཚབ་བྱེད་ཡ་དང་སྐུ་རྟེན་གི་བཀའ་ཤག་གི་ཚབ་བྱེད་ཡ་སྐུ་རྟེན་གི་ཁྲིམས་ཞིབ་ཁང་གི་ཚབ་བྱེད་ཡ་གི་དེ་འདྲ་གི་ད་ལྟ་བ་ཅིག་ཁྱེར་ནས་ཡོང་གི་འདུག་བ། དེ་ནས་ལྷ་དེ་རྡོག་རྡོག་ལྷ་དེ་ལ་སྐད་སྒྱུར་ཟེར་ན་མི་འདུག་ལྷ་དེ་ཁྲིད་མཁན་གི་མི་གཅིག་དང་གཉིས་མ་གཞི་མི་འདུག་བ། དེ་ཚོའི་ལག་པ་ནས་གི་འདུག་བ་དབང་ཆ་ཚང་མ། དེ་འདྲ་བྱས་འགྲོ་བ་ཡིན་ན་དེ་ནས་ང་ཚོ་བོད་པ་གི་མང་གཙོ་དེ་མང་གཙོ་ཆགས་ཀྱི་ཡོད་མ་རེད། ལྷ་དབང་རིང་ལུགས་ཆགས་ཀྱི་ཡོད་རེད། དེ་ནས་ལྷ་དབང་རིང་ལུགས་ཡིན་པ་ཡིན་ནའང་མང་གཙོ་ཡིན་ཟེར་ནས་གི་ཨུ་ཚུགས་རྒྱག་གི་རེད་བ། ཁོ་རང་ཚོ་ཨུ་ཚུགས་རྒྱག་པ་ཡིན་ན་ད་ལྟ་དེ་ལྷ་དབང་རིང་ལུགས་ཀྱི་མང་གཙོ་ཆགས་བསྡད་ཡོད་རེད། རྒྱ་ནག་ཡིན་པ་ཡིན་ནའང་ཁོ་རང་ཚོ་གུང་ཁྲན་ཏང་རེད། ཡིན་པ་ཡིན་ནའང་མང་གཙོ་ཡིན་ཟེར་གྱི་ཡོད་རེད། བྱང་ཀོ་རི་ཡ་ཡང་ཡིན་པ་ཡིན་ནའང་མང་གཙོ་ཡིན་ཟེར་གྱི་ཡོད་རེད། དེ་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། མང་གཙོ་གཅིག་སྡུད་རིང་ལུགས་པ་ཟེར་གྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ང་ཚོ་བོད་པ་གི་སྐུ་ངོ་དབང་འཛིན་པ་གི་ཕྱོགས་གཏོགས་དེ་ཚོ་ཡིན་པ་ཡིན་ན་ལྷ་དེ་ཚོ་བེད་སྤྱོད་བཏང་ནས་གི་ལྷ་དབང་རིང་ལུགས་ཀྱི་མང་གཙོ་ཅིག་བསྐྱར་གསོ་བྱེད་ཡ་དང་། དེ་ནས་ཁོ་རང་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ཀླད་པ་བེད་སྤྱོད་རྩ་བ་ཉིད་ནས་གི་གཏོང་མི་དགོས་པ་བྱས་ནས་གི་ལྷ་རྐྱང་རྐྱང་བེད་སྤྱོད་བཏང་ནས་གི་དེ་ནས་ཁོ་རང་ཚོ་བོད་པ་དེ་ཚོའི་དབང་ཆ་བྱེད་ཡ་དང་མང་གཙོ་སྒེར་བདག་བྱེད་ཡ། ཐ་ན་སྐུ་མདུན་གྱི་དབང་ཆ་ཡིན་པ་ཡིན་ནའང་ལྷ་བེད་སྤྱོད་བཏང་ནས་གི་འཕྲོག་ཡ་གི་ལམ་ལུགས་ངན་པ་དེ་མུ་མཐུད་དུ་རྒྱུན་འཛིན་བྱེད་ཡ་གི་འཆར་གཞི་ཚང་མ་བསྒྲིགས་ནས་གི་འགྲོ་གི་འདུག་བ། སྐུ་མདུན་གྱིས་མི་མང་ལ་མང་གཙོ་ཡང་དག་པ་གནང་བཞག་པ་དེ་ཁོ་རང་ཚོ་དང་པོ་བྱས་ནས་གི་དགའ་གི་མེད་པ་དེ་གསལ་པོ་རེད། དེ་འདྲ་ཡིན་པ་སོང་ཙང་ལྷ་དེ་ཚོ་བེད་སྤྱོད་བཏང་ནས་གི་ཡོང་གི་ཡོད་པ་དེ་ང་ཚོ་ད་མཐོང་གི་འདུག་བ། ལྷ་གི་ནང་ལོགས་ནས་གི་ཁོ་རང་ཚོ་དང་སྐུ་ངོ་དབང་ཆ་ཡོད་མཁན་གྱི་ཕྱོགས་གཏོགས་ལ་དགག་པ་རྒྱག་མཁན་གྱི་དཔེར་ན་ལྷ་འདྲ་བོ་དང་སྐུ་རྟེན་དེ་འདྲ་བྱུང་བ་ཡིན་ན་ཁོ་རང་ཚོས་མར་ཕུད་ཀྱི་ཡོད་རེད། ཁོ་རང་ཚོ་ལ་བཀའ་བཀྱོན་བཏང་པ་གི་བཀའ་མོལ་དེ་འདྲ་ཡོད་པ་ཡིན་ནའང་ཁོ་རང་ཚོས་སྦས་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་སྤྲེལ་ལད་འཁྲབ་མཁན་དང་ཁོ་རང་ཚོ་དང་མཐུན་ཕྱོགས་ཀྱི་བཀའ་མོལ་གནང་མཁན་གྱི་ལྷ་དེ་ཚོ་ཡིན་པ་ཡིན་ན། སྐུ་རྟེན་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོས་བདག་པོ་བརྒྱབ་ནས་གི་སྲུང་མ་གི་སོང་སོང་ང་ཚོ་བརྩི་དགོས་རེད་ནི་གི་ཞེ་པོ་ཅིག་ཁྱབ་བསྒྲགས་བྱས་ནས་གི་བོད་མི་མང་ལ་དབང་སྒྱུར་བྱས་ནས་གི་འགྲོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེའི་ལམ་ལུགས་ངན་པ་དེ་དར་བ་ཡིན་ན་དེ་ནས་ལྷ་དབང་རིང་ལུགས་ཟེར་ཡ་དེ་དར་ཚར་རེད། ལྷ་དབང་རིང་ལུགས་ཟེར་ན་ག་རེ་རེད་ཟེར་བ་ན་དབྱིན་ཇིའི་སྒང་ནས་གི་ཐེ་ཨོ་ཁི་ར་སི་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཐེ་ཨོ་ཁི་ར་སི་དར་བ་ཡིན་ན་དེ་ནས། མིའི་ཀླད་པ་བེད་སྤྱོད་མ་བཏང་པ་བྱས་ནས་གི་མིའི་ཚབ་ཏུ་ལྷ་བེད་སྤྱོད་བཏང་ནས་གི་དེ་ནས་ཆབ་སྲིད་ཀྱི་གནད་འགག་དེ་ཚོ་ཐག་བཅད་ནས་འགྲོ་གི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོས་གསལ་བོ་ཤེས་ཀྱི་འདུག་བ། ལྷ་གི་གྲོས་ཚོགས་ཡིན་ན་འདྲ་གི་འདུག་བཀའ་ཤག་ཡིན་ན་འདྲ་གི་འདུག་ཁྲིམས་ཞིབ་ཁང་ཡིན་ན་འདྲ་གི་འདུག་དེ་ཚོ་ལ་སྟངས་འཛིན་བྱེད་ཡ་དང་དབང་སྒྱུར་ཡ་གི་བསམ་བློ་སྒང་ནས་གི་འགྲོ་གི་འདུག་བ། ཉེ་ཆར་དེ་རྡོ་རྗེ་ཟེར་ཡ་དེ་སྐད་ཆ་ཞིག་བཏང་ཡིན་པ་ཡིན་ན། པ་ངས་སྤྱི་འཐུས་གྲོས་ཚོགས་ལ་ཡ་བཀའ་ལུང་ཐེངས་མ་ཁ་ཤས་གནང་ཡོད་རེད་དེ། ཨ་ནི་དེ་སྤྱི་འཐུས་གྲོས་ཚོགས་ནང་གསལ་བཤད་གནང་མ་སོང་། མ་གནང་པ་སོང་ཙང་ད་ངས་འགན་མ་བཟོད་པའི་བྱས་རྗེས་དེ་དུས་ཞུས་པ་ཡིན། གྲོས་ཚོགས་ཚོགས་གཙོ་ལ་ཡ་དེ་འདྲའི་བཀའ་གནང་སོང་སྟེ་སྤྱི་འཐུས་ནས་འགན་འཁྱེར་གྱི་མི་འདུག་གལ་སྲིད་ད་ལྟའི་གི་གནས་སྟངས་དེ་འདྲ་ཅིག་མུ་མཐུད་ནས་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ན་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་ཉིན་མོ་དེ་ལ་བོད་དེ་མུན་པ་མུན་ནག་གི་གནས་སུ་ནག་ཁུང་ནག་རྐྱང་གཅིག་ལ་ནག་ཁུང་ནག་རྐྱང་གཅིག་གི་ལྷག་གི་རེད་ད་ཟེར་བྱས་ཆོས་སྐྱོང་བཀའ་ལུང་དེ་ཐེངས་མ་ཁ་ཤས་གནང་ནས་དེ་མ་གྲོས་ཚོགས་ནང་ལ་གསལ་བཤད་ཁྱོན་ནས་མ་གནང་ཙང་ཡ་མཚན་པོ་ར་བྱུང་། དྲང་པོ་ཞུ། དེ་འདྲ་བྱས་འགྲོ་བ་ཡིན་ན་དེ་ནས་སྐུ་མདུན་གྱི་མ་ནང་བཞིན་བོད་ཀྱི་མང་གཙོ་དེ་མེད་པ་ཆགས་ཚར་རེད། དེ་འདྲ་བྱས་ན་དེ་ནས་ཐེ་ཨོ་ཁི་ར་སི་ལྷ་དབང་རིང་ལུགས་ཀྱི་མང་གཙོ་ཆགས་ཚར་རེད། རྒྱ་ནག་ཡིན་ན་འདྲ་གི་འདུག་བྱང་ཀོ་རི་ཡ་ཡིན་ན་འདྲ་གི་འདུག་ཁོ་རང་ཚོ་ཡིན་ན་ཡང་མང་གཙོ་ཡོད་ཟེར་གྱི་ཡོད་རེད། རྒྱ་ནག་དང་བྱང་ཀོ་རི་ཡ་ཡིན་པ་ཡིན་ན་མང་གཙོ་གཅིག་སྡུད་རིང་ལུགས་པ་རེད། ད་ད་ལྟ་ང་ཚོ་བཙན་བྱོལ་གཞུང་ལ་ད་ལྟ་སྐུ་ངོ་དབང་ཆ་ཡོད་མཁན་གྱི་ཕྱོགས་གཏོགས་དེ་ཚོ་ཡིན་པ་ཡིན་ན་ལྷ་དབང་རིང་ལུགས་ཀྱི་བསྐྱར་གསོ་བྱེད་ཡག་གི་ཐབས་ཤེས་རྐྱང་རྐྱང་འཐེན་ནས་འགྲོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་དགོངས་པ་དང་དཔེ་དེ་ལྡོག་ཕྱོགས་ཆགས་བསྡད་ཡོད་རེད། བོད་མི་རིགས་ཀྱི་ཁེ་ཕན་དང་ལྡོག་ཕྱོགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་སྤྱི་འཐུས་ནང་འདྲ་གི་འདུག་སྲིད་སྐྱོང་ཡིན་ན་འདྲ་གི་འདུག་མང་གཙོ་ཡང་དག་པ་ལ་ཡིད་ཆེས་བྱེད་མཁན་ཅིག་ལ་ཡིན་གཅིག་མིན་གཉིས་ལུགས་དགོས་རེད་མ་གཞི། ལྷ་བེད་སྤྱོད་བཏང་ནས་གི་བླ་མ་གི་མཚན་དེ་ཚོ་ཆབ་སྲིད་ནག་པོ་ནང་ལ་ཁྲིད་ནས་ཡོང་ནས་གི་བེད་སྤྱོད་བཏང་མཁན་ལ་རྩ་བ་ཉིད་ནས་ལུས་ཉན་གི་མ་རེད། དེ་འདྲ་ཞིག་འོས་ཤོག་བླུགས་པ་ཡིན་ན། དེ་ནས་ང་ཚོ་བོད་པ་ཟེར་ཡ་དེ་ད་མུ་མཐུད་དུ་མང་གཙོ་ཡོང་མ་ཐུབ་པ་བྱས་ནས་གི་ངེས་མ་ནང་བཞིན་དུ་བྱས་ནས་གི་ལྷ་དབང་རིང་ལུགས་ལམ་ཁ་ལ་འགྲོ་གི་རེད། དེ་འདྲ་ཞིག་འགྲོ་བ་ཡིན་ན་ཡག་པོ་མེད་པ་དེ། སྐུ་མདུན་གྱིས་བཟོས་ནས་གི་ད་ང་ཚོ་ལ་མང་གཙོ་གནང་རོགས་ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཚོ་བསྐྱར་གསོ་བྱེད་ཀྱི་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་ཡང་འབོར་ལུས་ཡ་དང་། བོད་མི་ཆོལ་ཁ་གསུམ་ཡིན་པ་ཡིན་ནའང་འཐོར་ཡ་གི་ད་འགོ་ཚུགས་ཚར་རེད། དེ་འདྲ་ཡིན་པ་སོང་ཙང་བོད་མི་རིགས་ཀྱི་ཁེ་ཕན་ཆེད་དུ་མང་གཙོ་ཡང་དག་པ་ལ་ཡིད་ཆེས་བྱེད་མཁན་གྱི་སྤྱི་འཐུས་དང་། སྲིད་སྐྱོང་ལ་བླུག་དགོས་རེད་མ་གཞི། སྤྱི་འཐུས་ཡིན་ན་ད་སྐུ་ངོ་དེ་ཚོའི་ཕྱོགས་གཏོགས་ལ་དཔེ་ལས་སྤྲེལ་ལད་འཁྲབ་མཁན་དང་ལགས་སོ་ཟེར་མཁན་རྐྱང་རྐྱང་ལ་འོས་ཤོག་བླུགས་པ་ཡིན་ན་ད་ནི་ཚར་རེད། ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་བོད་པ་གི་མ་དྲང་བ་དང་ལམ་ལུགས་ངན་པ། ལམ་ལུགས་ངན་པ་འདི་ལས་སྐྱོབ་ཆེད་དུ་ང་འདྲ་བོ་ཡིན་པ་ཡིན་ན་ཡུ་རོབ་ཀྱི་སྤྱི་འཐུས་ལ་ལངས་གི་ཡོད། ཡུ་རོབ་ཀྱི་བོད་པ་དེ་ཚོས་ང་ལ་ཐེངས་མ་གཅིག་གི་གོ་སྐབས་སྤྲད་རྒྱུ་གི་རེ་བ་ཡོད། ག་རེ་ཟེར་བ་ཡིན་ན་ད་ལྟ་གི་2026ལོ་འདི་ཧ་ཅང་གནད་འགག་ཆེ་བ་གི་སྤྱི་ཚོགས་ཅིག་ལ་ཆགས་འདུག་ད་བོད་པ་དེ་ཚོས་འུ་འགྲོ་ནས་གི་མང་གཙོ་གི་འགྲོ་གི་ཡིན་དང་འགྲོ་གི་མིན་ཟེར་ཡ་གི་དེ་གདམ་གསེས་བྱེད་ཡ་གི་དེ་འདྲ་གི་དུས་སྐབས་ཅིག་ལ་སླེབས་འདུག་དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་ཡིན་པ་ཡིན་ན་ཡུ་རོབ་ཀྱི་སྤྱི་འཐུས་ལ་ལངས་པ་ཡིན། ལངས་དགོས་ཡ་གི་དམིགས་ཡུལ་གཙོ་བོ་ཅིག་དེ་ཡིན། ག་རེ་ཟེར་བ་ཡིན་ན་ད་ལྟ་དབང་ཆ་ཡོད་མཁན་གྱི་ཕྱོགས་གཏོགས་དེ་ཚོས་ལྷ་དང་བླ་མ་དེ་ཚོས་ཆབ་སྲིད་ནག་པོ་ནང་ལ་ཁྲིད་ནས་ཡོང་ནས་གི་དེ་ནས་སོ་སོ་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་དེ་ཚོས་རྩ་མེད་བཏང་གི་འདུག་རྩ་མེད་བཏང་བ་ཙམ་ཞིག་མ་ཚད་བོད་མི་རིགས་ཀྱི་དཔེ་དེ་བསམ་བློ་ཁོ་རང་གན་སེལ་བཏང་ནས་གི་བསམ་བློ་དང་སྨྲ་བརྗོད་རང་དབང་ཚང་མ་བཀག་ནས་ཡོང་གི་འདུག་བསམ་བློ་དང་སྨྲ་བརྗོད་རང་དབང་ཚང་མ་བཀག་པ་ཡིན་ན་བོད་པ་གི་དེ་ནས་བོད་པ་ཟེར་དེ་ཡར་རྒྱས་འགྲོ་ས་ཡོད་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ད་ལྟ་གནད་འགག་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་པ་དེ་ཚོས་དངོས་དྲང་གནས་མང་གཙོ་ཡང་དག་པ་ལ་ཡིད་ཆེས་བྱེད་མཁན་གྱི་སྲིད་སྐྱོང་དང་སྤྱི་འཐུས་ལ་འོས་ཤོག་བླུག་གི་ད་དེ་ལ་བབས་བསྡད་ཡོད་རེད། ཧ་ཅང་གལ་ཆེན་པོ་ཞིག་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་ལོ་2026ལོ་དེ་དོ་དོ་བོད་པ་དེ་ཚོས་ལྷ་དབང་རིང་ལུགས་གདམ་གི་ཡིན་པས་མང་གཙོ་གདམ་གི་ཡིན་པས་ཟེར་ཡ་གི་ད་གདམ་ཁ་བྱེད་ཡ་གི་དེ་ལ་སླེབས་བསྡད་ཡོད་རེད། ད་ང་ཚོས་སང་ཉིན་འོས་ཤོག་ནས་གི་ག་འདྲའི་ཐག་བཅད་མེད་དེ་ང་ཚོ་ལྟ་ཡ་རེད་བ། ད་ང་འདྲ་བོ་ཡིན་པ་ན་བོད་པ་དེ་ཚོས་དངོས་དྲང་གནས་གི་སྐུ་མདུན་གྱིས་མར་གནང་བཞག་པའི་གི་མང་གཙོ་ཡང་དག་པ་ཅིག་གི་ཆེད་དུ་འོས་ཤོག་བླུག་ཡ་གི་རེ་བ་ཡོད། དེ་ནས་ལྷ་དང་བླ་མ་གི་མཚན་དེ་སྲུང་སྐྱོབ་བྱས་ནས་གི་ཆབ་སྲིད་ནག་པོ་ནང་ལ་ཁྲིད་ནས་ཡོང་ས་མེད་པ་གི་དེ་འདྲ་གི་ལམ་ཁ་ཅིག་བོད་པ་དེ་ཚོས་གདམ་རྒྱུ་གི་རེ་བ་ཡོད། ད་ལོ་བོད་པ་དེ་ཚོས་ལྷ་དབང་རིང་ལུགས་ཀྱི་ལྟ་བ་ངན་པ་ཁུར་མཁན་གྱི་སྤྱི་འཐུས་དང་སྲིད་སྐྱོང་བདམས་པ་ཡིན་ན། དེ་ནས་ཁོ་རང་ཚོ་བོད་པ་ཕྱི་རུ་འགྲོ་ནས་གི་ད་མ་འོངས་པ་ལྷ་དང་བླ་མ་ལྷ་དང་འདྲེ་ ཆབ་སྲིད་ནང་ལོགས་ལ་བེད་སྤྱོད་གཏོང་ཡ་ཤུགས་ཆེ་རུ་འགྲོ་བ་ཙམ་ཞིག་མ་ཟད། ཆབ་སྲིད་ནག་པོ་འཁྲབ་བྱེད་བྱེད་ཀྱི་རེད། དེ་འདྲ་བྱས་ནས་ཀི་གི་དེ་ནས་སྐུ་མདུན་གྱི་མཚན་ན་འདྲ་གི་འདུག་ལྷ་སྲུང་མ་གི་མཚན་ན་འདྲ་གི་འདུག་དེ་ཚང་མ་བོ་ལོ་རྒྱུས་སྒང་ནས་ཀི་གི་ནག་སུབ་གཏོང་གི་རེད། ནག་པོ་ནག་རྐྱང་བཟོ་གི་རེད། བོད་མི་རིགས་ཡིན་པ་ཡིན་ན་ཁོ་རང་ཚོ་བརྒྱ་ཆ་100་གི་རྩ་མེད་བཟོ་གི་རེད། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ཁོ་རང་ཚོ་དེ་འདྲ་བྱས་རྩ་གཏོར་གི་གཏོང་གི་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་འདི་ཚོས་ད་ལོ་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་བླུགས་ས་མ་ནོར་བ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནས་ཚང་མ་ལ་ཐུགས་རྗེ་ཆེ།